ཨོ་བསྟན་ཀུན་བློག་ནང་བཞུགས་པའི་ཚོགས་མི་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ཡ་གུ་རུ་བྲག་ཕུག་མཇལ་ཁ་འགྲོ་ཡ་ཡོད། འོ་དེ་ཡ་གང་གང་ཡང་དེ་མཐོ་བོ་ཡོད་རེད་ཡོ། དེ་ནས་ཆུ་ཚོད་ཕྱེད་ཀ་སྐར་མ་40་སྐོར་གྱི་རེད། ཨ་ནི་ང་ཚོ་དང་པོ་བཱས་ནང་འགྲོ་བསམ་ས། བཱས་དེ་ཡང་དུས་ཚོད་ལ་འོ་ར་ཆུ་ཚོད་3པ། ཨ་ནི་ཞོགས་ཀས་སྔ་པོ་འགྲོ་ན་ཆུ་ཚོད་9་པ་འདི་མི་འགྲོ་ཐུབ་མི་འདུག་འདི་བྱས་ཙང་ད་ལྟའི་ཆ་ནས་ང་ཚོ་ཉིན་གུང་རྒྱབ། ད་ལྟ་ཆུ་ཚོད་2པ་ཙམ་ཆགས་ཡི་འདུག་འདི་བྱས་ཙང་བཱས་ད་ད་ཏིས་དཀའ་ལས་ཁག་པོ་ཆགས་ཚར། ད་ལྟ་ཆུ་ཚོད་1་སྐོར་ད། འདི་བྱས་ཙང་ང་ཚོ་མོ་ཊ་ལྔ་ཡོད་ར། མོ་ཊ་འདི་ནི་རི་ཁྲོད་བར་དུ་སྒོར་མོ་600་ཙམ་རེད་ཤག་ཨ་ན་ཅ་ན་ཡིན་ན་སྒོར་མོ་1000་ཙམ་རེད་ཤག་ར། ཨ་ནི་འོ་འདི་ལ་ང་ཚོ་ད་ཨ་ན་ཅ་ན་བྱེད་ཐུབ་ཡོད་མེད་དེ་ད་ལྟ་གི་ལབ་ཐུབ་མི་འདུག་ཡོ། ཨ་ནི་ཡ་ཡ་ད་ད་ལྟ་ཏིས་ནི་ཡ་བྲག་ཕུག་མཇལ་ཁ་འགྲོ་ར། ཨ་ནི་སྟོན་དེ་ཡིན་ཆོག་ཁྱེད་རྣམ་པ་ལ་སོ། ར་འདུག་མདོ་རྩེ་རྒྱལ་པོ་འགྲོ་འདུག་ཤི། ऊपर ही जाना सीधा। हाँ, हाँ। हैं? ऊपर पेमा बस स्टैंड। पेमा पता है घर? क्यों नहीं पता? हाँ। सब पहले। बैठ, बैठ के ना। सब, सब। कोई ये भी अनी का फोन, ये भी है। स्टार्टिंग दिन है। दीदी। ཨོ་ཡེ་གའི་སི། ད་ལྟ་ང་ཚོ་དེ་རི་ཁྲོད་ལ་སླེབས་ཟེར་ར། ཨ་ནི་ད་འདི་ནས་ཡར་སྒང་ལ་འགྲོ་ཡ་ཡིན། ད་འདི་ལ་ང་ཚོ་སྤུན་ཀྱག་ཁ་ཤས་ཤིག་ཁོ་ཚོར་ཐུག་ཡོད། ཨ་ནི་ཤིང་ཏོག་ད་འདི་རུ་ཉོས་ར། ཁོ་ཚོ་ལ་ཞིག་སྤྲད་འོ་བསམ་སོང་། རྔན་པ་འགྲོ་ཡ། ཨ་ནི་འདི་ནི་མར་འགྲོ་ན་ཡ་དེ་རྒྱབ་དེ་ད་ག་རང་རླུང་རྟ་ལྟ་ས་ད་འདི་རུ་དེ་ལྟ་ད་དེ། ད་ད་འདི་ཕྱིན་གནམ་གཤིས་དེ་ལོག་བྱས་ཡོད་དེ་སྤྲིན་པ་འདི་རུ་ཆགས་དེ་ཤི། ཨ་ནི་ང་ཚོ་ད་ལྟ་ལྷ་ཁང་མཇལ་ཏེ་མ་ཤོ་ལི་ར་འདུ་ཚོགས་མཇལ་དགོས་བསམ་སོང་། གཞན་པ་སྤུན་ཀྱག་འདི་ཚོ་དགོང་དག་ཕྱི་པོ་ཆགས་ན་ཡང་དེ་ལ་ཉེན་ཁ་ཚ་པོ་འགྲོ་དུས་ར་དགོང་དག་དགོང་དག་ཕྱི་པོ་དེ་མི་འདའ། གཟིག་དང་དོམ་འགྲོ་ལེ་དེ་བ་ལ། ཨོ་ཁེ། ཨ་ནི་དེ་བཞིན་ཏིང་ཏིང་ཆུ་གོ་ཚང་མ་ལ། ཅི་ནས་ཆུ་ཆུ་གོ་ར་འགྲོ་ར། དཀའ་ལས་ཁག་ད་ཏིས་ཏིས་དཀའ་ལས་རྒྱག་རོ། རི་ག་ལ་འཛེགས་ན། དེ་འདི་ནི་ཡ་ལས་ར། འགྲོ་ས་འདི་འགྲོ་ཤི་ཏུ་ད་ནང་ག་དེ་ང་ཚོ་ད་ངོ་ཤེས་པ་ཞིག་ལ་ས། ད་འདི་ན་བརྙན་ཐུང་མ་བཟོ་བ་ཞིག་ར། གདོང་སྟོན་ན་ཡག་པོ་ཡོད་མ་རེད། འདི་མཚམས་ཞུ་ས་འདི་རུ་རེད་ཤག་དེ། གང་ཚང་མ་འདིར་ད་དྲག་ཡོད། དེ་འདི་ནས་ཡར་འཛུལ་འགྲོ་ཡ་རེད། ཨོ་ཁེ། འདི་སྟེང་སྟེང་སྟེང་ཆུ་བོ་ཚང་མ་ལ། ཨོ་ཡེ་གའི་སི། ད་ལྟ་ང་ཚོ་དེ་གུ་རུ་ཞབས་རྗེས་མཇལ་ལེ་ར། ཨ་ནི་དེ། འདི་ནས་ཡོད་རེད་ཡ། གུ་རུ་ཞབས་རྗེས། ན་གོ་ཆེ་ད་ཤི། ཨ་མ། ཡ་ད་ད་ལྟ་ང་ཚོ་གུ་རུ་ཞབས་རྗེས་མཇལ་ལེ་ཡིན་པ་ར། དེ་གུ་རུ་ཞབས་རྗེས་སྐྱབས་སུ་མཆི། འདི་ལ་ཨོཾ་མ་ཎི་པདྨེ་ཧཱུྃ་ད། གུ་རུ་རིན་པོ་ཆེ། སྐུ་མདུན་སྐུ་པར་གྱི། འདི་ལ་མི་འདྲ་བུ་དང་། ཁོ་ཡི་ད་མོ་ད་ད་ཐ་ཐོག་ལ་མི་ངོ་མི་ཙོང་ཕ་མོ་མི་ཨར་རྒས་སུ་མ་ར་རྒས་སུ་མ་ར་ཨ་ནི། ཁོ་ཙ་ན་ཅི་འདུག་འདི་རྩམ་པ་ཡོད་ཤི་མ་རེད། ཨ་ནི་མ་ཚོ་ལ་ལེན་པས། ཨ་ཚོ་ཨ་ནི་ནི། ལ་ཀ་གི་མི་ལ་རྒྱ་གར་རེད་འདུག་རྒྱ་གར་ཟེར་ན་དེ་ནེ་པ་ལི་བཟོ་རེད། མུ་རྒྱ་གར་ཤི་མུ་འདོག་གི་རྩམ་པ་བཟོ་བསྡད་འདུག་ང་ཚེ་བཙོན་ཅན་དེ་ལ་ཨ་ཧ་ཟེར། དེ་ད་རི་ཁྲོད་དེ་ལྷ་ཁང་ནས་ཤི་དང་པོ། ལྷ་ཁང་ནས་མར་འགྲོ་ནས་ཞབས་རྗེས་དེ་ཚོ་མཇལ་ག་འགྲོ་ཡ་ར་ང་ཚོ། དེ་ད་རི་ག་ལ་དེ་ཉ་ནི་ཚོ་འདི་བར་ད་ཁང་པ། བྲག་ཆེན་པོ་ཆེན་པོ་ག་ལ་ཡོད། འདི་ད་ཅི། ད་ཅི་ཤིང་འདི་ལ་ཡང་ཨ་ནི་འདི་ཚོ་བསྡད་ས་ཤག་ལ་འོ་ར་ལས་ཤག་འདི་ཆུ་དྲན་གི། དེ་ད་དགོང་དག་ཞིག་ཡོད་པ་འདི་རུ་ཞིག་ཏུ། དེ་ང་ཚོ། དེ་ད་དེ་ལ་རླུང་པོ་ཞིག་བརྒྱབ་དེ་ཞིག་ཏུ། དེང་སང་གེས་དཀོན་པོ་སྤོས་ར། ཨ་ནི་འདི་ཚོ་མང་ཆེ་དེ་ཤིང་བེད་སྤྱོད་གཏོང་གི་ཡོད། མེ་སྤུ་ཡོད་ཅིག་དེ་སྙེ་མ་ཞིག་ཐབ་ཀ་གེས་ཐབ་ས་དེ། དེ་ད་ཨ་ནི་ཁོ་ཚོ་ནང་གསར་པ་གསར་པ་རེད་ཤག་གསར་པ་ནང་བཟོ་བཅོས་བཏང་ས་ཟེར་ཤག་འོ་ན་ཁ་བཏགས་ཡོད་ཡོད་ད་ཁོ་ཚོ་དེ་ཚང་མ་གསར་པ་རེད་ཤག་དེ་འོག་ལ་ཡང་ང་ཚོ་སྤུན་ཀྱག་གཞན་པ་ཅིག་ཡོད་རེད། དེ་ལ་དེ་འདྲ་བཟོ་བཅོས་བཏང་དང་བཏང་བཞིན་པ་རེད་ཤག་དེ་ཐག་པ་ར་ནག་དང་མང་པོ་ཞིག་དེ་རྗེས་མ་བལ་ཀོ་ནི་རུ་ཟེར་ཤག་ཉི་མ་ཉི་མ་ང་ཚོ་དེ་ལས་ང་ཚོ་གྲོགས་པོ་ཨ་ཞེ་ཞིག་དེ་ཇ་བཏུང་བསྡད་ཡོད་རེད་ཡ། འོ་འདི་ད་ད་ལྟ་དེ་བཟོ་བཅོས་བཏང་རྗེས་མ་དཔེ་ཆེན་པོ་བྱས་ཚར། རྒྱབ་ད་ག་ན་ཁྲུས་ཁང་གསང་སྤྱོད་རུ་བཟོས་ཡོད་ཚར། ཉི་མ་ཡང་རི་ཁྲོད་ལ་གསང་སྤྱོད་ར་ཡ་དཔེ་ག་ལེ་བར། ཤིང་ནགས་སྤ་རོ་འགྲོ་འགྲོ་བྱས་ད་དེ་ས་མང་ཆེ་བཟོ་བཅོས་ཡག་པོ་བཏང་ཚར་ཤག Pali, Tibetan, Pali, Tibetan, butter trees. ད་ལྟ་ནི་མི་མང་པོ་འདི་ཐོག་སོང་། སྐར་མ་དེ་རྩིས་ཚང་རེད་དེ། སང་སང་ཡག་པོ་འདུག་ཁོ་རང་དེ་ལ་ཕྱིན། ཨོ་ཡི་གའི་སི་ད་ལྟ་ང་ཚོ་སྦིར་ལ་ཐོན་འགྲོ་ཡོད་ར། ཨ་ནི་ཚོད་པའི་མ་གནས་སྐོར་རེད་འདུག་དཔེ་ཡག་པོ་ཆགས་སོང་། ཁ་སང་གུ་རུ་བྲག་ཕུག་དང་ནི་ཚང་མ་མཇལ་ཚར་ར། དེ་ཡིན་ཟངས་མདོག་དཔལ་རི་ལ་ཡ་དེ་ད་ཚང་མ་ཚར་སོང་། དཔེ་ཡག་པོ་ཆགས་སོང་། ཨ་ནི་ད་དེ་རིང་ང་ཚོ་ཕར་རང་ཅག་ནང་ལ་ལོག་འགྲོ་ཡ་ར། ཨ་ནི་ཅ་ལག་ཚང་མ་པེ་ཀིང་ཆགས། ཨ་ནི་འདི་ལ་མགྲོན་ཁང་ལ་གུང་སེང་ལ་ན་སྒོར་མོ་འདི་རེད་ཤག་700ཟེར་རེད་ཤག་ར། ཨ་ནི་བེད་ཐ་བ་ཡག་པ་ཡིན་ན་སྒོར་མོ་200ཨེག་སི་ཊྲ་སྤྲད་འོ་འདུག་ཨ་ནི་མི་གསུམ་འགྲོ་ཡོད་ན་དེ་ཚང་ག་རུ་ཆ་ཆ་རུ་ད་དེ་བྱས་ཙང་། ཨ་ནི་གུང་སེང་འདི་འགྲོ་རེད་ཤག་ཨ་ནི་གལ་སྲིད་ཁ་པར་ནམ་བར་དགོས་ན་ངས་ཅི་ནི་ཁ་པར་ནམ་བར་འདི་ལ་བཞག་འོ་ར། མགྲོན་ཁང་ཞིག་མགྲོན་ཁང་དཔེ་ཡག་པོ་དཔེ་ཡག་པོ་འདུག་ཧང་སང་། སྔོན་མ་ང་ཚོ་ལོ་རྟག་པར་ཚེས་10དང་ག་དུས་སླེབས་ན་དེ་རང་དེ་ཡོད་ར། ད་ལོ་ད་སླེབས་མ་སོང་། ཡིན་ནའི་ད་ཚེས་10རྗེས་ལ་ད་ང་ཚོ་དེ་ལ་ཐ་མ་གཅིག་ལས་གོ་སྐབས་བྱུང་སོང་། འདི་བི་ད་ནི་རྩ་ཆེན་པོ་ར། འོ་འདི་ལ་ཡི་ལ་སོ་ནི་འདི་བཞིན་སྟོན་སྟོན་བྱེད་དགོས་ནི་ང་ཚོ་དེ་ན་མོ་ཊ་སླེབས་ཡོད་ཆུ་ཚོད་ད་ག་ར། འདི་ཅ་ལག་ཚང་མ་པེ་ཀིང་བྱེད་ས་དེ་ང་ཚོ་བ་ཅི་རེད། ད་དེ་ག་ཚད་མ་ན་ལི་ད་ང་ཚོ་རི་ག་ལ་སྤུན་ཀྱག་ད་དེ་ཚོ་མཉམ་པ་དེ་དེ་སྤྱད་ཡོད་རེད། ཨ་ནི་ཉོ་ཆ་བི་དེ་དེ་སྤྱད་མ་ན་ལི་དེ་བ་ཡོད། འོ་འདི་རེད། དེ་ཨེག་སི་ཊྲ་བེད་ལ་ན་ད་ག་ར། དེ་མཉམ་དུ་ཅ་དར་ཆེ་པི་ལོ་ཆེ། ཨ་ནི་ཕོ་ཁེབས་ཅིག་ད་ཀམ་བལ་ཀྲབ་ཀྲབ་བྱེད་ཡོད། ཨ་ནི་ཉལ་ས་འདི་འགྲོ་ཞིག་ཏུ་དེ། ལགས་སོ། དེ་གི་མི་ཆེ་བོ་ཚང་མ། དེ་ད་ང་ཚོ་ཇོ་ལ་འདི་ཡོད་དེ། ཇོ་ལ་ཆེན་པོ་གཉིས་ཤིག་དེ་ཨ་མ་ལ་ཅ་ལག་ཞིག་ར་ཡོད་རེད། ཆུང་ཆུང་ཞིག་རེད་ཡོད། རྒྱབ་ལ་བེག་ལ་དམར་པོ་ཅིག་ཆ་ཆེ་མ་དེ་ན་མོ་ལ་ཨམ་ལ་ཆུ་ཚ་བོ་དང་ནི་ཟ་ཡ་ལ་ང་ལ་ཡོད་དེ་དེ། ནི་ཨ་ཅག་ལ་དེ། ཀྱེ་དེ་དེ་སྟོད་པའི་གཅིག་ད་ང་གཉིས་གཅིག་པ་གཅིག་པར། གཅིག་དེ་གཉིས་ཁྱེར་གཅིག་ཨ་ཅག་ཁྱེར་ཡོད་ད་ག་ན་རེད། ཨོ་ནི་གལ་སྲིད་འོ་ལ་ལ་ཡིན་ན་དེ་འོ་ལ་ལ་ས་དཔེ་ཡག་པོ་རེད། དེ་ལ་དཔེ་ཡང་གོང་ཁེ་བོ་རེད། སྔོན་མ་རེད་ན་སྒོར་མོ་300་400ད་དེ་ཚ་ཧང་མ་སི་ཡོད། དེ་རྗེས་མ་ཁྱེད་རྣམ་པ་གཉིས་ཁ་པར་རྣམ་པ་འབྲེལ་བ་བྱེད་དུ་ར། ནི་སྒང་ལ་སྒོར་མོ་700རེད། ཉི་མ་གཅིག་ལ་འོ་ར། སྒང་ད་ག་རང་ང་ཚོ་དེ་ཡོད། ཀེ་ཧྥེ་ཡོད། ཀེ་ཧྥེ་ཧང་སང་ཡག་པོ་རེད་སྒང་དེ། འདི་ནི་སྒང་ནས་མ་བིའུ་ཡག་པོ་ཡོད་རེད་ཡ། དེ་ཨ་ཅག་འོ་གཉིས་དེ་ལ་མ་ནས་འདི་ཞིག་དེ། ཅ་ལག་རྒྱག་རྩེ་གིན། ད་ག་ཚོད་མ་ན་ལི་ལ་ཚང་མ་འགྲོ་འདི་ཅ་ལག་དཔེ་ངོ་ཆར། བ་ཇི། ཨ་ཅག་དེ་ད་ང་ཚོ་མོ་ཊ་ཊེག་སི་ཌྲའི་ཝར། Oh my god. ལས་ཁོ་འགྲིག་གི་དཔེ་ཆེན་པོ་རེད་ད་སིཕ་ཊི། སུའིཕ་ཌི་ཛའི་ཡར། མོ་ཊ་འདི་འགྲོ་ཞིག་འདུག་གོ་ཞིག་ཚོད་པའི་མ་ཞིག་མོ་ཊ་རང་། ཨོ་ང་ལོག་མེད། ང་ཚོ་ད་ལྟ་འདི་སི་ཊེ་བྱེད་ས་འདིར་དེ་འབྲི་གུང་བཀའ་བརྒྱུད་དགོན་པ། ད་འདི་ལ་ང་ཚོ་ཉི་མ་གསུམ་ལྷག་བསྡད་ཡིན་པ་ཧ་སི། ནའིཊ་གསུམ་ལ་འོ་ར་དགོང་དག་གསུམ། ད་དེ་གུ་རུ་རིན་པོ་ཆེ་ལ་ཞིག་ཅིག་ཨ་མ་གུ་རུ་རིན་པོ་ཆེ། ཨོ་ཡ། ཡ་གུ་རུ་རིན་པོ་ཆེ། ད་ང་ཚོ་འགྲོ་དུས་ཙམ་པ་ཐ་མ་ཅིག་མཇལ་ར་ནི་མོ་སོ་བ་མ་ནམ་ད་བ་ནི་འགྲོ་ཤེས་ར། ལགས་སོ། ཨ་ནི་ད་ཇིན་ཏིང་ཏིང་ཆུ་གོ་ནི་ད་ཚོ་པ་མ་བི་ལོག་དེ་ད་ག་རང་ཆགས་འགྲོ་དུ་ཡོ། གནས་སྐོར་ཚང་མ་ཚར་སོང་ཡ། ལགས་སོ། ཏིང་ཏིང་ཆུ་གོ་ཚང་མ་ལོ།